བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་བསྡད་པ་ཅིག་སྔོན་ལ་རིམ་པ་དང་པོ་དེ་སོ་སོ་ཁྱིམ་ཚང་ནང་ལ་ཡང་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་ད་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་སྤུ་གུ་ལ་ཡ་ཅིག་བདག་མེད་བཞག་ཡ་བཟོ་འདྲ་ཅིག་སྤུ་གུ་ལ་ཡ་ཅིག་ཕ་གི་ཅིག་ག་ཟེར་བའི་གདོང་ནག་པོ་བསྟན་ནས་བྱས་ཡ་བཟོ་འདྲ་དེ་འདྲའི་ག་ཚོད་ཐུབ་ཐུབ་མེད་པ་བྱས། དེ་ང་རའི་དཔེར་ན་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། ངའི་ཨ་མ་ལགས་ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། ཞེ་པོ་ཅིག་འདིར་ད་བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་དཔེ་སྤྱན་ཆབ་བསིལ་བྱས་ནི་དེ་རོགས་བྱས། ང་ཚོ་གྲོང་གསེབ་རེད་གཞན་དག་གང་ཡང་ཡོད་མ་རེད་དེ། ཅིག་ང་ཚོའི་ཐབ་ཚང་ནང་ལ་ཡོད་བསྡད་པའི་ཅིག་བག་ལེབ་དེ་འདྲ་ག་རེ་ཡོད་པ་དེ་དེ་ནི་གནང་བྱས། ཨ་མ་ལགས་ཞེ་དྲག་དེ་རེད། བྱམས་བརྩེ་ལྡན་པ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ལ་ཡ་བྱམས་བརྩེ་ཟེར་དེ་གི་སློབ་སྟོན་རུ་ཟེར་དགོས་རེད་པས། ངོ་སྤྲོད་བྱེད་དགོས་རེད་པས། དང་པོ་དེ་ངའི་ཨ་མ་ཡིན། རེད་དང་། ཕྱིས་སུ་མི་བླ་མ་དགེ་བའི་བཤེས་གཉེན་ཚོས་གསུང་གི་ཡོད་རེད། དཔེ་ཆའི་ཐོག་ནས་ཡོང་གི་ཡོད་རེད། དང་པོ་དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་པ་རེད།